ཁོ་གི་འདི་ད་ཁོ་ལེ་ས། དེ་ད་ཆའོ་གི་ལ་ཁ་ར་ཡོད་འདུག་ཤོད། ཆའོ་གི་ལ་ཁ་ས་བས། འདི་མ་ཌི་གི་རི་ལ་ངར་ཕ་ནི། པུ་ར་ད་ཨ་མ་སྨྱོན་པ་སྨྱོན་པ། ད་ད་རིང་འཁྲུངས་སྐར་ལ་ང་ཚོ་ང་ཞ་བ་མ་ཌི་གི་རི་ལ་ཡི་ཚ་ངན་འགྲོ་ཡ་ཕྱིན་པ། དེ་ནས་དུག་ཅོ་ཆ་བ་རྒྱ་དང་། ལེ་མོ་ལེ་ཡ་ཆ་ཡ་དང་དེ་ཆ་ཡ་མི་འདུག་ད། ལེ་མོ་ལེ་ཡ་ད་ཚང་མ་ཕྱིན་ཏེ་ཆར་གེ་ཉན་པ་ཀུ་ཤལ་ལེ། བུ་མོ་120་རེ་མ་རེད་ཨ་མོ། ཨ་སྨྱོན་པ་རེད། ཨ་ནི་འོན་ཏེ་ཨ་རེད། ཨ་ནི་ད་རིང་དགོང་དག་ང་ཚོ་པར་ཊི་ཡ་ཡ། ཨ་ནི་འོན་ཏེ་ད་རིང་དགོང་དག་པར་ཊི་ཡ། ཨ་ནི་འོན་ཏེ་པར་ཊི་ཇེ་ཇེ་སྟོབས་ལས་རེད། ཨ་ནི་ང་ཚོ་འོན་ཏེ་མ་འགྲོ་གྲ་སྒྲིག་འགྲོ་བྱས་ཡིན། ད་ང་ཚོ་ད་མགྱོགས་ཡོད་ལོ་འདྲ། ད་ཆུ་ཚོད་དང་པོ་ཟིན་འདུག་ར། ཉིན་གུང་ཆུ་ཚོད་དང་པོ་ཟིན། ད་མགྱོགས་ཡོད་ལོ་འདྲ་ཡིན་པ། ར། ལ་ཅི། ཨ་མ་གི་སྨྱོན་པ་རོ་གི་ཨོ། རེད་པས། ད་འདི་གར་དོ། ཨ་མ་ཀེ། ཤིང་ནགས་རྫ་ཡོད་མ་རེད་ད། ཤིང་ནགས་ནགས་ཚལ་སྨྱོན་པ་ར། ཧ་ལམ་ད། ཤིང་ནགས་འགྲོ་ར་ད་ཧ་ལ། ཤིང་ནགས་རྫ་ཤིང་ནགས་གླང་ཆེན་ཚང་མ་ཡོད་རེད་ལ། གླང་ཆེན་གླང་ཆེན་ལེ་པར་ཚང་མ་ཡོད་རེད་ད། འདི་དཀྱིལ་མ་ལ་ཡ། འོ་ར་ལ་ང་ལ་དཀྱིལ་མ་ལ་ཀ་ཡ་རོ་ཞེ་དྲག་ཡོད་མ་རེད་ཡ། ཟ་ང་རོ་ཧོ་ཊེལ་ལོ་ཤུ་ཅི་ཅི་ད་ཀ་ན་མ་རེད་ཡ། འོ་འདི་ན་རེད་ག་ཡ་ཤི་ད་ན་ཤི་ད་ཨ་མ་ཡོད་ཚང་མ་ཅང་སྨུག་པ་དཀྱིལ་མ་འོ་འགྲོ་ཡ་ཅང་འོ་ཚོ། དང་པོ་ཡོད་ཆ་ཟེར་ད། ད་ཡ་ན་རེ་ད་མ་ན་རེ་ཡིན་ན། སོབ་སོབ་རེད། ག་ས་ཏང་ཚོ་ཨ་ན་འདི་མེ་ལོ་གི་རང་ངལ་ལས་ས། ཨ་ནི་ཚང་མ་གྲ་སྒྲིག་ཚང་མ་ཚར་སོང་ད། པར་ཊི་གི་ར། ཡ། པར་ཊི་གྲ་སྒྲིག་ཚང་མ་ཚར་སོང་ར། ཨ་ནི་ད་ཨ་ན་ད་ཟེར་ཏེ། ཨ་ནི་དེ་ལ་ཀྲོལ་ལས་ཞོར་དེ་ལ་ཟ་བ་ཞིག་བཟོས་ཤག་ཨ་ནི་འོ་དེ་ལས་ཡ་དེ་ལ་ད་ཇ་རུ་བཏུང་། ཨ་ནི་སི་ནེག་སི་རུ་ཏིས་ཟ། ཨ་ནི་ཡ་མེན་ཨ་ནི་ནེག་སི་འགྲོ་ཡ་འབའ་ཆའོ་ཡོད་སྐད་དེ་ཤོག་ཨ། ཡོ་ཡོ་མ་འགྲོ་ན་ལེ་མོ་ལེ་ངན་ཆ་ཡ་ཤོག་ང་ཚོ་ད་ཡིན་ནའི་ང་རྐང་ཚོ་ནས་ད་རིང་སི་ལའིཌ་སི་ད་འདི་གྱོན་ལེན་པ། ཤོར་ཊི་གྱོན་ལེན་པ་འོ་འདི་རྐང་ཚོ་ཕྱི་པ་རྐང་མ་ཚང་ལེ་མོ་ལེ་མོ་ཆ་ཡ་ཤོག་འོ་ན་རེ་ཤི་གའི་སི་མེན་ཧེར། དེ་རིང་དགོང་དག་མིན་ཏེ་ཌི་ཇེ་གཏོགས་པ་ཅིག་ང་ཚོ་ཌི་ཇེ་ནའིཊ་པར་ཊི་ཡོད་རེད་རོ། ཨ་ནི་ཚང་མ་ད་ག་མང་མང་ཅིག་ཕེབས་རོགས་གནང་ལས་བརྗོད་རོགས་ད། འོ་དེ་མ་རེད། ད་བི་ཌིའོ་དེ་ལས་ལས་པོ་ད་ཚར་ཚར་རེད་ཨ། ཚར་ཚར། དེ་ད་ཚར་ཚར་ད་ཡང་། ཨོ་ཀེ། ཨ་ནི་འདི་རྗེས་ལ་ལི་ར་ད་མི་པུ་ར། ཨ་ནི་ལས་རྒྱུ་པུ་ར་ལ་thank you so much རོ་ཡ། ད་ལས་ཡིན་ཤ་རོ། སུ་ཊ་ར་སི་ཡོད་ད་བེལ་ཀོ་མི་ལ་ཡོ། དེ་འདྲའི་འགྲོ་ཞིག་རེད་ད། གྲ་སྒྲིག་གོ་སྒྲིག་བྱེད་མཁན་ཁོ་ཚོ་ད་གོ་སྒྲིག་བྱེད་མཁན། འོ་དེ་ད་ཕུ་སལ་ད་ཌི་ཇེ་ནའིཊ་པར་ཊི་ཚང་མ་རེད། སོ་ནི། First time in Belkop, DJ. Yeah, so ཁྱོད་ཚོ་གི་སླེབས་པ་ཡིན་ན་མ་རེད། Your presence may encourage us to do more རོ། Yeah, yeah. འོ་འདི་བྱེད་སྟངས། Thank you མ་རེད། Guys, and see ya. Wow. ཨ་འདི་ནི། ཇོ་ཧར་ད་འདི། Vegan sizzler. Yes, special རེད། Yeah, yeah. This, I think སྦེལ་ཀོབ་དང་ཀུ་ཤ་ན་གར་ཡིན་ལ། ད་འདི་མ་གཏོགས་ཕལ་ཆེར་འདི་བཙོང་མཁན་མེད་བསམ་ས་ད། ཨ་རེད་རེད། ཡ། གཞན་ཞིག་དེ་སྨྱོན་པ་རེད་སྨྱོན་པ། དེ་གི་གང་མིན་དུ་གོང་ཁེ་བོ་འདུག་ཡ། ཨོ། ཨོ་གི་གོང་ཁེ་བོ་འདུག་འདི་ཨོ་ཝར་ཅར་ཇི་བྱེད་མེད་ད། ཡ། འདི་ཅེ། གོང་ཁེ་བོ་ད། ཨོ་ཝར་ཅར་ཇི་བྱེད་མེད་ད་མི་གཞན་པ་ཅིག་ན། ཨོ་འདི་རེད་ད། གོང་ཏག་ཏག་རེད་རེད། ཨ་ནི་སྐྱིད་པོ་འདུག་མ་རེད། འདི་ས་ཆ་ཁོར་ཡུག་ཡག་པོ་འདུག་ཨ་འདི། ཡང་འདི་བུ་མོ་དང་བུ་གཞོན་གཞོན་འདི་ཚོ་ཡང་འདི་སོ་སོ་གི་རིལ་སི་དུ་བཟོས་ཡིན་པ་ཡིན་ན་པ་ཡི་ད་ད་དེ་གློག་དང་པུ་ར་གྲ་སྒྲིག་བྱས། ད་འདི་ཟའོ་གའི་སི། ཨ་ནི། Let's go. ནང་རྩེད་མོ་རྩེ་འདུག་ཡང་ཁོ་དུ་རེན་ལ་ས་ཉེམ་འདུག་ཡ། ད་ཤ། ཕུཊ་བོལ་དེ་འདྲ་འདུག་ཡ། དུ་རེན་ལ་ཡ་ཅག་ཏའོ་ད་འོ། ཤ་ལུ་ད་ཤ་ལུ་མ་སོ། ཤ་དང་ཅི་ཤ། ཨོ་དེ་རི་ཀྲན། དེ་ཅག་ཡོད་སི་པའི་སི་མི་འདུག་ཡ། ཨོ། ཏག་ཏག་རེད་ཤག་ཕྲེན། ཡ། ཡ། བྲོ་བ་ཏའོ་ད་བྲོ་བ་ད་ལའོ་གའི་སི། དེ། ཨོ་སྟོ་ཨོ་སྟོ་ད། ཨ་ཡི་དེ། ཡ་དཔེ་ཡག་པོ་འདུག་ཨ་ནི་དེ་ལ་ཨོ་ཀེ་རེ་ཊིང་ག་ཚོད་སྤྲད། Out of 10? Out of 10, 8. 8 ར། 8 and half. 8 and yeah, half. 8 and half. ཡག་པོ་འདུག་དངོས་གནས་ཡག་པོ་འདུག་ང་ཏིས་བྲོ་རྒྱག་དེ་ཡ། བྲོ་ཏིས་རྒྱག་དེ་ཡ། འོ་ནི་8 and half བྱེད་པ། གྲོད་ཁོག་ལྟོགས་ན་ཧ་གོ་ཡ་ཡ། ཕུལ་ར། 10 on 10། ཡག་པོ་ཐེངས་མ་དང་པོ་ང་ཟ་ཡིན་ར། Yeah man, ཡག་པོ། ད་དེ་མི་སེར་ཇོ་ཡི་ཕུཊ་བོལ་ཅིག་བསྡུར་དགོས་ལ་ས། ཕུཊ་བོལ་དེ། ཁ་ལེ་དེ་ཕུཊ་བོལ། ཨེ་ཕུཊ་བོལ་ཡིན་ན། ཏག་ཏག་བཟོས་ལེ་སོང་། ད་སུ་ཡོད་ན་ཤོག་ལ་ཧེ་ཇོ། སུ་ཡོད་ན་ཤོག་འགྲོ་ད། ལྟ་འོ་དེ། ད་རེད་ནའིས། ཡ། One, two, three. འདི། འདི་ཡ། ས་ལེ། ས་ལེ། ས་ལེ་པ་ན། ཡ། ག་ཚོད་བྱས་ན། ས་ལེ་པ། སྒོ་10་བྱས་པ་ན་10་ལ། སྒོ་10་ལ། སུམ་བརྒྱ་དང་3-0། ཡག་པོ་ཡག་པོ་མེད། ཁྱོད་དཀའ་བོ་བྱས་མི་ཤེས། མེད་མེད་མེད་མེད། ཁྱོད་གསལ་བོ་བྱས་ཤེས། འདི། འདི་ཤེས་ཤེས། ད་ཁོ་གསལ་བོ་ཡག་བྱས་ཤག་དཀའ་བོ་ཡག་པོ་བྱས་ལ། ཀ་ད། ཡེ། ཁྱོད་དཀའ་བོ་མི་ཤེས་ད། ང་དཀའ་བོ་རེད། ང་དཀའ་བོ་རེད། ཁྱོད་གསལ་བོ་རེད། ང་ད། ང་འདི་ཁོ་རེ་དཀའ་བོ་རེད། འདི་ཁོ་རེ་འདི་ཤ་ཨ་ཅེ། ཚང་མ་རེད། ང་ལས་ཀྱི་ཁྱོད་ག་རེད། ང་དཀའ་བོ་རེད། ས་ལེ་པ། འདི་ཡག་འདུག་ཡ་ཡ་ད་འདི་ཡག་འདུག་ལ་ས་འདི་ཡག་ད་འདི་འདི་ཚོ་ད། ཧའི་ས་དེ། འདི་ཡས་ཀྱ་ཡ་མ་ད་དེ་ཞིག་སུ་ཅོ་ཡ་ཧི་ཁ་སྐོར་གཅིག་ཡིན། ཐོབ་ར། 5-4་ཆ་དེ་ལ་5-4་ཆ་ས། ད་དེ་རྩེ་བ་ལ་ས་དེ། ཚ་བོ་བ་རི་བ་རི་རྩེ་ལས་བྱ་དེ་ལ་སི་རྩེ། ཁོ་ག་ཡོ་ཁོ་ཚ་བོ་རྩེ་ལས་བྱ། ཚ་བོ་भैया, ये सब फ्री है क्या? अच्छा, उसका? हाँ, इसका फ्री है। अच्छा, वो भी फ्री है। हाँ, उसका100 है। उसका100 है। वीडियो बनाने फ्री है अभी। हाँ, बनाएंगे तो फ्री, हम आपको साथ खेलने भी दे देंगे। ठीक है, ठीक है, ठीक है। ད་ཁོ་རྩེ་ན་བི་ཌིའོ་བཟོས་ན་ཏིས་རྩེ་ནི་པེ་ཤ་སྤྲད་མ་ལ་ཞེ་པ། དེ་ལ་རྩེ་ནི་པེ་ཤ་སྤྲད་འོ་ལ་སི་ར། ཨ་ནི་कितना, इसका कितना है? Our का कितना है? Half an hour. Half an hour का कितना? Half an hour, one game. One game का कितना है पैसा? 100, 100. 100 rupees. ཨ་ལེ་གེམ་གཅིག་རྩེ་ན་སྒོར་100་རེད་ལ། इसका भी100. Half an hour का. Half an hour, 100 rupees. ཨ་ལེ། ཆུ་ཚོད་ཕྱེད་ཀ་རྩེ་ན་སྒོར་100། ཆུ་ཚོད་ཕྱེད་ཀ་རྩེ་ན་སྒོར་100་ལ། དེ་ཚོ་ནི་ག་ཚོད་ཟེར་ལ། དེ་ཚོ་ངས་ད་མཐོང་ས་ག་རེ་རྩིས་ཡོད་ད་པ་ཟེར་ས། अच्छा, चेस हो सब है, ཨ་ལེ། ད་ཁོང་ཚོ་དེ་ཅེས་དང་གང་ཟག་ཡག་པོ་ཞུས་ཟེར་ད། ཡོད་ཡག་པོ་འདུག་ཡ་ད། ཨོ་ཀེ། ད་ས་ཆ་གཞན་པ་ཧེ་པི་ཀ་ལབ་འགྲོ་འདུག་ཡ། འདི་འདྲ་འགྲོ་རེད་ཤི་ད་དེ་ལ་མ་ར། ཧོ་ཧོ། རྩེད་མོ་རྩེ་ས་འདུག་ཨ་ནི་སི་ནེག་སི་ཁེ་ཧྥེ། ཨོ་ལེ་ཝན་འགྲོ་རེད་ཤི་པུ་ར་ཚང་། ཡ། ད་འདི་ཚོ་པུ་ར་ག་འདྲ་དཔེ་ལྟ་བུ་འདུག་ཡ་ལ། ཨ་པ་རེད། དཔེ་ཨོ་སེ་ཤི། ཨོ་འདི། ཤོག་ང་ཚོ་འདི་རྩེ་རེད། ང་རྩེ་ཤེས་མེད་དེ་གི། ཨོ་ཁེ། མ་ད་ད་སྟོན་ཚེ་ཁེ་མ། ཡ་ཡ་ད་རྩེ། ད་རྩེ་རྩེ་ར། འདི་ཁོ་རང་ཚོ་ཟ་ཡ་ཚང་མ་འདུག་ར་འདི་ལ། I love Coorg. འདི་ང་ཚོ་བེ་ལ་ཀུ་པི་ཡང་ད་འདི་ནི་མ་བེ་ལ་ཀུ་པི་ནས་མ་སི་ར་མ་སི་ལ་གོ་ར་ཡོད་ར་ཡ། ཨ་ནི་ཡ་མེན་ཟ་ཡ་ཚོ་ཡག་པོ་འདུག་ད་ང་ཚོ་སི་ཛར་ནི་ཟ་ཟ་གཞན་པ་གྲོ་ཨོ་རྒྱག་ད་གཞན་པ་ད་ཧ་འདོད་གཞན་པ་མང་པོ་ཟ་བ་བསམ་ཟ་ཡིན་ནས་ཡ། གྲོ་དེ་ཟ་གཞན་ནས་ཁྱོད་ཚོ་ཕེ་ར་འདི་ཁྱོད་ཚོ་དེ་ཟ་ཤོག་ར་འདྲ་མ་འདྲ་འདུག་ར་ཚང་མ་འདུག་གོང་ཚད་ཡག་པོ་འདུག་གྲོ་ཡག་པོ་དྲང་པོ་ཤོག་ད་དྲང་པོ་ཤོག་རང་ཡང་རེད་མ་རེད། དྲང་པོ་ནང་ལོགས་ཁྱོད་ཚོ་གེམ་དང་པོ་ད་དེ་བ་ལ་པི་ཛ་ད་ཡིན་ན་ཟ་ན་གྲོ་ཧ་འདྲ་ཧ་གི་ཡོད་ར། དེ་ནི་མར་ད་གི་དེ་བ་ཚོ་རང་གི་སུའི་དོ་འདི་ལས། ཨ་རེ་ལ། ར། ཤུ་ཤུ་ཤུ་ད་ཤུ་ཤུ། ད་ང་ཚོ་ད་སེ་བར་ད་ང་ཚོ་པྲོ་ཕེ་ཤ་ནལ་འགྲོ་མར་ད་ཡ། ནམ་རྒྱུན་ནས་རྩེ་མཁན་ད་ཡིན་ན་མར་ད་ད་སེ་བར་ད་ད་སྐོ་རྩེ་ལ་ཟ་ང་ཚོ་ཡ། ཤུ་ཤུ་རྩེ་མི་རང་རྩེ་མི་གི་ཤུ་ར། ད་ང་ཚོ་གི་རྩེ་ད། གང་ཚོ་ནག་པོ་ལུས་ཤག་ཟེར་བ་ལ། ཨ་ལོག་མི་འདུག་ཡ། འོ་དེ་ས་ལས་མ་དེ་ལས། འདི། མི་ཤ་ཤ་ཧ་ལ་ཤིང་ཟེར་བ་ཤིང་ཟེར། ཚ་བོ་འགྲོ་འགྲོ་འདི་གང་མ་རེད། ད་ལ་བུ་ཚ་བ་རྒྱག་འདུག་ཡ། ཨོ་ཁེ། ནང་ལ་བདེ་བ་རེད་མ་རེད། དེ་ལ་ཏིས་དེ་དོན་ཏིས་སྐྱིད་པོ་འགྲོ་སི་འདུག་རེད་རེད། ཆུ་ཚོད་3-4་ད་མིན་དེ་ཕར་ཕར་འགྲོ་ཡ་རེད། ཤོར་ནས་ཧ་ལ་ཤོར་ནས་ཧ་སྐྱིད་པོ་ཤིང་ཟེར། དེ་མ་རེད། དེ་ཚོ་རྒྱལ་སྤྱི་རླུང་རྟ་ཡོད་དོ་ཡ། མར་ད་གློག་ཤིང་ར། ཨ་ནི་ཐོ་པའི་འགོ་བཙུགས་ནས་དེབ་དེ་ཞོལ་བཞག་གི་རེད། ད་ང་ཚོ་ཧབ་ཏུ་ཁོ་རེ་རེ། འདྲི་ཆ་ཏོ་ཐུ་བ་རེད། ད་ཧབ་ཏུ་ཡ་ཨོ་ཁེ། ད་ཕར་འགྲོ་ཡ་ད་ཅི་ན་ན། དུས་ཚོད་ཟིན་འདུག་ད། དུས་ཚོད་ཟིན་ཚར་སོང་། ཡ་གྲ་སྒྲིག་ཅིག་ཞུ། ཨོ་ནི་ཕར་འགྲོ་གྲ་སྒྲིག་པུ་ར་བྱེད། བར་ད་པུ་ར་དེ་བྱེད་ད་དེ་བྱེད་འོ་ར། Yeah guys. Yeah guys, see you there. Hey guys, welcome back. ཨ་ནི་ཚང་མ་བདེ་པོ། ཨ་ནི་དེ་རིང་ད་འཁྲུངས་སྐར་དུས་ཆེན་གྱི་ཨ་ནི་དེ་ལ་པར་ཊི་པར་ཊི་ཟེར་དེ་ལ་པར་ཊི་པར་ཊི་ཀམ་ཨ་ནི་པར་ཊི་ཀམ་ཨ་ནི་ཌི་ཇེ་གཏོང་དགོས་ཀྱི་ཀོན་སར་ཊའིབ་འགྲོ་རེད་ད། ཨ་བྱས་ཙང་ང་དེ་ལ་སླེབས་ཡིན་པ། ཌི་ཇེ་གཏོང་དེ་དུ་བ་ལེན་པ་མཉམ་དུ་ལ་རྒྱ་བ་ཆ་བ་ད་ད། ཡེ་ཤི་ད་ང་ཚོ་ཆ་བ་དེ་རྒྱ་ནས་ཡོད་ར། ཆ་བ་དེ་རྒྱ་བདུན་ཕྲག་གཅིག་འགྲོ་སོང་ད་ན་གི་ས་ད་བདུན་ཕྲག་གཉིས་འདི་བདུན་ཕྲག་གཅིག་འདི་ཉོ་བདུན་ཕྲག་གཉིས་ཡོད་ར། ཆ་བ་ཏིས་ཀྱ་ཡ་ཡ་ཆ་བ་ཏིས་ཉི་མ་ཤར་ཆ་བ་ཏིས་ཉི་མ་ཤར་འོན་ཆེ་རེད་ས་ད་ལཱ་སི་ཝིག་ཡོད་ར། ཨ་མ་ནོན་སི་ཊོབ་ང་ད་སའིཛ་གྱོན་ལེན་པ་ཨོ་ཆ་ས་ར་ཡིན་ནས་ཏིས་ལོ་མ་འགྲོ་ཆ་ས་ད་ད་ཡི་དུག་ལོག་ཟེར་སྐམ་ཤ་ཡ། ཨ་ནི་ཌི་ཇེ་སྟོབས་ཀྱི་ཧེཌ་ཕོན་སི་ལེན་ཡིན་ས་རེད་ཡ། ང་ལ་ཧེཌ་ཕོན་སི་ཡ་ད་ལ་ས། ངས་ཧེཌ་ཕོན་སི་ཁྱེར་ལེན་པ་ཧེཌ་ཕོན་སི་ཡ་ར་ཞུ་གི་ཡོད། ཨ་འདི་ང་ཚོ་ས་ཆ་འདི་ག་བར་ལ་ན་ཡོད། ས་ཆ་འདི་ག་བར་ལ་བ་ཡ་གར་ཕཱརམ་ཧའུ་སི་ལ་དེ་ཚོ་དེ། ཡ་གར་ག་ཅིག་ཕཱརམ་ཧའུ་སི་ལ་དེ་རེད། དེ་ལ་ཡ་གའི་སི། ཕྱི་ལོགས་སྟོན། ངས་ཕྱི་ལོགས་སྟོན་ར། འདིར་ད་ཡ་གར་གྱི་ཕཱརམ་ཧའུ་སི། ཉི་མ་ལོ་གསར་དེ་བ་ཡིན་ན་དེ་ལ་ཚོ་བོར་ཡ་ཕྱི་ལོགས་ལ་དེང་སང་ད་གནམ་གཤིས་ཡོད་ཁ་ལོར་ད་ཆར་དུས་ར། སྦེལ་ཀོབ་ལ་ད་ཧ་གོ་ཡ་ཆར་དུས་ག་འདྲ་ཡོད་མེད་ཡིན་ན། ཨ་ནི་ཡ་འོ་འདི་རང་རེད། Yes sir. After a long time, སིང་ཏོ་ལ་ཅིག་ཅ་ན་ནང་སླེབས་སོང་། ད་ང་ཚོ་སྦེལ་ཀོབ་ལ་ཤོ་ཆེད་དུ་སླེབས་པ་དེ་རིང་འཁྲུངས་སྐར་ག་ཅིག་ནའིཊ་ཡ། Yes sir. འདི་དེ་སེཊ་ཨབ་དེ་ཚ་བ་འགྲོ་རེད། ད་དེ་ནས་སའུན་ཌི་ཅེག་ཅིག་བྱེད། རེད། ཁ་ལག་ས་ཁ་ལག་ས་སང་སོང་ཡིན་ད། Banger after banger ར་ནི། Yes sir. ད་རིང་མི་མང་པོ་སླེབས་རེ་བ་ཡོད། དེ་ནས་མ་ཤོ་དེ་ཚོ་དེ་ནས་མ་ཨ་ནི་སིང་ཏོ་ལ་ཡ་ནི་སྟོན་སྟོན་ཞིག་རིང་ཁྱེད་ཚོ་ལྟ་ཡི་ལྟ་ཡི་བྱ་ལོ། Okay, see you guys, man. Travis Scott. གོས་ཆེན་འདི་རང་ཨ། ཉོམ་པ་ནི། ནོར་གན་ཧེ་རི་ཀ་སི་མ་ར། ག་ལོ་གི་ཀ་སི་ཊ་མའི་སི་རེད། ཨ། ཡ། ཧྥུ་ལི་འདི་གཟུགས་པོ་ད་ཚད་བརྒལ་ནི་རེད། སོ་སོ་ཚད་བརྒལ། བརྒལ་ཆ་དམ། ཁྱེད་གང་དང་བ་གཉིས་ཀ་རེད་དོ། Yes sir. Damn. We dripped out, man. Yes sir. ད་ག་ཡེ་སེ་ད་འགོ་ཚུགས་ས་ལེ། ཨ་ནི་སེཊ་ཨབ་བྱེད་ཨ་ནི། གཉིས་ལས་སོང་ད་ཁ་ལག་ཟ་ཤོད་རིང་གོ། ཁ་ལག་ཆར་པ་རྒྱག་གི་འདུག་རོ་སྐད་ཆ་དེ་རོ་ཆར་པ་རྒྱག་མི་འདུག་ལན་པ། ཨ་ནི་སླེབས་ཡོད་ས་ཆུ་ཚོད་9་པ་10་པ་ནས་ཐོན་གྱི་ས་ཏོ། ཕྱོགས་མཐའ་ག་ནས་ལེན་གྱི་འདུག་ད། ཕྱོགས་མཐའ་ག་ནས། Let's see རོ། Let's see ད་གློག་པར་འདི་ད་ད། ཤ་ཤ་ཅིག་པར་ད་ནི་ག་འདྲའི་སྐད། སྐད་དེ་སའུན་ཌི་ཅིག་ཡག་པོ་ཞིག་ཡོད་ང་། ཅེ་འོ་དེ་ཅེ། Finally ད་གློག་སླེབས་འདུག་ཡ་དེ། ཁོ་ཚོ་མཐུད་དེ་ཕར་ལ་གློག་པར་ས། ཨ་ནི་ཡ་ད་དེ་ཀ་ནེག་ཤན་སླེབས་ཡོད་རེད། སོ་ཀ་ནེག་ཤན་སླེབས་དུས་ཨ་ནི་ང་ཚོའི་སའུན་ཌི་ཊེ་སི་ཊི་བྱེད། ཨ་ནི་ཡ་མེན་ནོང་འདུག་རེད། ཕྱི་ལོགས་ཆར་པ་ཡོད་ཀྱི་རེད། ཆར་པ་ཆད་མི་འདུག་ར། ངའི་ཇ་ཀེ་ཊི་ཐེ་བ་ཅིག་མངགས་ཡིན་པ། ཨ་ནི་ཡ་མེན། Baby, I'ma put you down. I wanna go slowly, baby, go low key. Wishing I phony, I'ma go rocking. Yeah. I wanna go slowly, baby, go low key. Wishing I phony, I'ma go rocking. མ་དེ་ཤེས་ནི་དེ་སྤྱོད་པ་ནི་ལྟོས་ཡ་མེད་ཕ་ཤི་ད། དེ་ལས་ད་སྤྱོད་པ་ཉམས་ཤེས་ས་པོ་སོན་ནི་དེ་ད་ཤི་ད། ཀོབ་ཏོ་ཡང་ཡོད་ནི་དེ་སེམས་པ་དེ་སྐྱོ་བ་ལ་ད་ཤི་ད།